ཚང་མ་ལོ་བཀྲ་ཤིས་བདེ་ལེགས། ཚང་མ་ལོ་བདེ་པོ་ཡིན་པའི་རེ་བ་བྱེད་ཀྱི་ཡོད། ཨ་ནི་ཁ་སང་གོང་གི་བརྙན་ཐུང་ལ་དཔེ་མི་སྲིད་ཀྱི་དགའ་པོ་མང་པོ་གནང་ཤག་ཨ་ནི་དམིགས་བསལ་གྱི་ཨ་ཁུ་ཕྱི་རྒྱལ་ལ་ཕེབས་པའི་བརྙན་ཐུང་དེ་ལ་མང་པོ་ཅིག་གིས་དགའ་པོ་གནང་ཤག་ད་ནང་བཞིན་མཆན་ཡང་མང་པོ་བསྐྱོན་ཤག་ཚང་མ་ལོ་ཐུགས་རྗེ་ཆེ་གནང་ལབ་ནས་ཞུ་ཡས་ཡིན། ཨ་ཁུ་ཡང་ཕ་ནི་མེ་སེ་ཇི་འབྱོར་བྱས། ཨ་ནི་བརྙན་ཐུང་གཟིགས་མཁན་དང་མཆན་སྐྱོན་མཁན་ཚང་མ་ལ་ཐུགས་རྗེ་ཆེ་གནང་། ཨ་ཁུ་བདེ་པོ་ཡིན་ལབ་ནས་ཞུ་རོགས་གྱིས་ལབ་ཟེར། འོན་ཏེ་གཅིག་ཞུ་ཡས་ཡིན། ད་ད་རིང་བརྙན་ཐུང་འདི་ག་རེ་ཆགས་འདུག་ཞུས་ན། ཨ་ནི་ད་རིང་ང་ཚོ་ཡང་སླར་ཡང་ལྡེ་ར་ལྡུན་ལ་འགྲོ་ཡས་ཡིན། ད་ད་རིང་ག་རེ་བྱེད་ག་འགྲོ་ཡས་པ་འདི་ཨ་ཅོ་པ་སངས་ལགས་རེད་ཆེ། ཨ་མ་ས་དེ་རིང་གོ། བི་ཌིའོ་ཧོབ་ཏེ་ཧོབ་ཏེ་རེད་འདུག་ད་དེ་རིང་ང་ཚོ་བུ་ཆུང་ག་བ་ལེན་ག་འགྲོ་ཡས་རེད། གུང་སེང་ཉི་མ་10་གུང་སེང་ལ། དབྱར་ཁ་གུང་སེང་། དབྱར་ཁ་གུང་སེང་། ཉི་མ་10་ར། རེད། ང་ཚོ་འདི། ཚང་མ་ལོ་ལ་བི་ཌིའོ་སྤྲོ་པོ་ཡོད་སྨོན་ལམ་ཡོད། ཨ་ནི། ད་དེ་ག་བ་ཁོ་མོ་ཊ་དང་སྦག་སྦག་བྱེད་ན་སྦག་སྦག་ག་ཡོད་ར། འོན་ཏེ་བྱེད་ན་ནི་སྦག་སྦག་ག་ལེན་ག་ཤོག་ཟེར་ར། འོན་བྱེད་ན་ད་ང་ཚོ་ཨ་ཅག་ནང་ལ་མོ་ཊ་དེ་བཞག་ཨ་ནི་ང་ཚོ་ཕི་ང་དང་ཨ་ཅོ་པ་སངས་ཨ་ཅག་ནང་ལ་དེ་ཨ་ཅོ་སྤེན་པ་སྦག་སྦག་བཏང་ནས་ཡར་ལེན་ག་འགྲོ་ཡ་རེད། འོ་རྣམ་པ་ཚོ་ད་ང་ཚོ་དེ་ཨ་ཅག་ནང་ལ་བདེ་པོ་བྱས་ནས་འབྱོར་ཚར་ཡིན་ཆེ། ད་ད་མོ་ནེ་ཅུ་རལ་ག་འདྲ་སྙིང་རྗེ་མོ་ཤོར། ད་དེ་ང་ཚོ་ད་ལྟ་པོན་ཊ་ནས་ཉོས་ཡིན་པ། མེ་ཏོག་ཁ་ཤས་ཤིག་མང་པོ་ཞིག་ཉོས་ཡིན་པ། ད་ངས་རྗེས་ལ་སྟབས་སྐྱོ་དང་དེ་གའི་ཚང་མ་ལྷོད་ལྷོད་བྱས་ནས་སྟོན་དགོས་ར། དེ། ཨ་ནི། ག་ཉོ་རེད་པ་སངས་ལགས། ད་རེས་དགོང་དག་ད་རེས་དགོང་དག་ག་ཟོས། ཅི་ཀིན་ཀ་རི་དང་། ཝེཇ་སབ་ཇི་ཅིག་དང་། འབྲས་དང་དཱལ། འབྲས་དང་། ད་ད་ལྟ་ང་ཇོ་ཇོ། ཨ་ནི། པ་སངས་ཇོ་ཇོ། འདི་ལའོ་མ་ད་ཡིག་གམ་འདི་ལའོ་མ་ད་ཡ། 1900་ཨ་ཚོད་ཟེར་རྒྱུར་བྲིས་རྒྱུ་རེད། དེ་ཅིག་ཡང་དེ་ལ། དེ་ཅིག་ཡང་ཟེར་རྒྱུ་རེད་ལ། ད་ཅང་འུ་ཚོ་ད་ལྟ་སློབ་གྲྭ་གྲོན་ལིར་ད་འུ་ཚང་མ་མཉམ་དུ། ཀ་བ་ལྷུན་གྲུབ་ཚངས་པ་ཨ་ཅག་ཅོ་ཅོ་ཨ་ནི་ཚང་མ་ལི་རེད། ཨ་ནི་དགོང་དག་ཚང་མ་ལ་ཡ་བྱེད་ཆོག་ལན་ད་ད་ད་ཅོ་ཅོ་ལེན་ག་འགྲོ་ར། ཨ་ནི་ང་དང་ཨ་ཅོ་པ་སངས་ཉི་མ་ཉིན་ག་ནང་ལ་བསྡད་རེད། ཨ་ནི་དེ་དུས་ད་ག་རེ་བྱེད་ཀྱི་ཡོད་མེད་ཏིས་ཏིས་སྟོན་འོང་ར། ལགས་སོ། ཨ་ནི་བརྙན་ཐུང་འདི་མཐའ་མ་བར་དུ་གཟིགས་རོགས་གནང་། ཨ་ནི་སྤྲོ་པོ་བྱུང་བའི་རེ་བ་ཡོད་ལབ་ཞུ་ཡི་ཡིན། ཨོ། ག་རེ་ཇི་སེམས་སེམས་ལས་ཁྱོད། ད་དེ། ད་དེ་སྒོ་ཅིག་རྒྱག་ཚར་ན་ཡོད། ཨ་ནི་ཕྱི་ལོགས་ནས་ཡང་སྒོ་ཡི་སྒོ་ནས་ཕྱེ། ད་ཨ་ཅག་གི་ནང་ལ་དེ་མེ་ཏོག་དེ་གི་ཚང་མ་ཁ་སང་དེ་ཀོན་ཊ་ཉོས་ཡིན་པ། དེ་ཀོན་ཊ་ཉོས་ཏེ། དེ་དོ། ག་ལ་ན་ལྡེ་ར་ལྡུན་ལ་མེ་ཏོག་ཡོད། གོང་ཡོད་ཆེན་པོ་དང་ང་ཚོ་པོན་ཊ་བརྩིས་ན་གོང་བེད་ཆེ་བ་དེ་དེ་བརྒྱ་དང་120 130 50་བྱེད་རྒྱུ་མེ་ཏོག་འདྲེ་ར་འོང་དེ་ཚོ་ལ་ད་མི་འདོད། ལྡེ་ར་ལྡུན་ལ་ག་ཚོད་ལ་300 350་འོང་དེ་འདྲ་ལོག་དུ་ཡོད། ཁ་སང་ཨ་ཅག་གི་དེ་ཁ་ར་ཁང་སྟོན་སྐབས་སུ་མེ་ཏོག་བཏབ་སྐྱོ་འདྲེ་ར་འོང་དེ་ཨ་ཅག་གི་མེ་ཏོག་ཤར་སྐྱོ་དེ་ཚོ་རྐྱང་རྐྱང་ཉོས་དོ་ཡ། འོང་དེ་གི་ཚང་མ་ཤི་ཤི་ར། འོང་བྱས་ནས་ནི་ཁ་སང་ངས་ཨེ་འདྲ་བྱས་ནས་ཉོས་འོང་གོ་ལེན་པ་ཧན་ཏག་ཏག་རེད་ཟ་འོང་བྱས་ད་ནང་ཕྱི་ལོགས་ལ་བཞག་མེ་ཏོག་དེ་གའི་ཁ་ཤས་ཤིག་ཡོད་པ་ད་འདོད་ཤིས་ནང་ལོགས་ལ་བཞག་ཡོད་ར། ངས་རྗེས་ལ་སྟབས་བདེ་བསམ་པ་ལ་སྟོན་གོ། གམ་ལ་ཡིན་པོན་ཊ་གམ་ལ་དེ་གམ་ལ་ད་དེ་གའི་ཚང་པོན་ཊ་ཉོས་ད། ད་དེ་ཨ་ཅག་ང་ཚོ་ཁ་སང་མེ་ཏོག་ཉོ་རྒྱུ་དེ་གའི་ཚང་མ་སྐམ་འདུག་དེ་དོ་དེ་ཚང་མ་སྐམ་འདུག་ད་དེ་ཚང་མ་བརྗེ་པོ་བརྒྱབ། དེ་གའི་ས་དང་ལུད་ཡག་པོ་འདུག་ཨ་དེ་དེ་ནས་ཡ་སེ་དང་ཡུལ་ལྗོངས་འདི་དེ། ད་དེ་ས་དང་ལུད་དང་ཚང་མ་ཉོན་ཁེ་ལས་དེ་དེ་ཀི་ལོ་5་ལ་སྒོར་མོ་35་དང་རྒྱ་གར་སྒོར་མོ་35། ཀི་ལོ་5་ལ་དེ་ང་ཚོ་35། འདི་དེ་སི་ཡག་ག་དེ་སྒོར་མོ་150། ད་སྡེ་བ་ལེན་ད་ཡོད་གོང་ཆེན་པོ་བྱེད་ཐུབ་ཡོད། དེ་ཨ་ཅག་ཚོ། དེ་བྱས་འདི་ལྕང་ས་དེ་ངས་ཁྱོད་ཚོ་ལ་འདི་གཏོང་བ་སོང་ཟེར། ཁྲ་ཡོད་ཀྱི་དེ་ལྕང་ས་ཡོད་ར། ང་ཚོ་ཁྲ་ཡོད་བསྡམ་དགོས་མེད་ན་བཏགས་དགོས་མེད་ན་དེ་ཟུར་ལ་ལྕང་ས་ཡོད་དེ། དེ་འདྲ་དེ། དེ་ད་དེ། དེ་ལྕང་ས་ཡོད་དེ། དེ་ད་ཕྱོགས་ཚང་མ་ལས་དེ་ད། འདི་རེད། ད་ཨ་ཅག་པ་སངས་ནི་དགོང་དག་ཁ་ལག་བཟོས་གྲ་སྒྲིག་བྱེད་ཚར་ཞིག་སྟེ། It's ready. ཨ་ཅག་པ་སངས་ང་གཉིས་གཅིག་པོ་ར། ཡོ། འདི་ར་ཡ། འདི་རེད། ཨ་ནི་དེ་དེ་བྱས་ན་དེ་བྱས་ན་དེ་བྱས་རེད། ད་དེ་མར་ཚུར་ནས་ཕར་རེད་འདུག་འདི་ཕིལ་ཊར་ཆུ་རེད། ཕིལ་ཊར་ཆུ། ནང་ཁང་ཚང་མ་ལ་ཆུ་ཚ་བོ་དང་ཆུ་གྲང་མོ་གཉིས་ཀ་ཡོད། ཆུ་ཚ་བོ་དང་ཆུ་གྲང་མོ་ར། འདི་འདི་རེད། འདི། ཁྱོད་ཚོ་བྲོས་ས་ཡོད་མ་རེད་ལས། དེ་ཚང་མ་ལྟ་བསྡད་ཡོད་ད། དེ་ནི་དེ་ཅོ་ཅོ་ཕོན་ལ་ཀ་ནེག་ཊ། ཅོ་ཅོ་ལ་མེ་སེ་ཇི་སླེབས་ཀྱི་རེད། པར་སླེབས་ཀྱི་རེད་ཆེ། ད་ལྟ་ང་ཚོ་དེ་བསྡད་ཡོད། པར་དེ་ནི་ལྟ་ཡིན་ཤོག་ག་ནས་ར་བསྐྱར་སོང་དེ་ནི་བསྐྱར་ཤི་མི། ལེས་ལེས་ལེས། འདྲ་གི་ཡ་འདྲ་གི་ལ་ཡ་འདྲ། ལེས། ད་དེ། ལེས་སོ། ད་དེ་གམ་ལ་ཚང་མ་གཙང་པོ་སྟོན་ས་མ་སྟོན་ཕྱིན་དེ་ཡོད་ཆེ། གནམ་འདི་སིའུ་ཞུ་ཆགས་ས་རེད། གནམ་གཤིས་སིལ་འགྲོ་སོ། ད་ཨ་ཅག་ཁོང་ཚོས་དེ་ནས་ཡོང་འགྲོ་ཡོད་རེད། ཨ་འདི་ས་དེ། ད་ང་ཟིང་ངེ་གང་དེ་ཡོད་རེད། དེ་ནི་ནིང་ནིང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། གའོ་ལ་ལེགས་སོ་ཆེ། གའོ་ལ་སྐད་ཆ་དྲི་ངེས་དེ། གའོ་ལེགས་སོ། དེའུ་དང་པོ། བཀྲ་ཤིས་བདེ་ལེགས། ཐང་ཆད་མ་ཟད་མིང་ཆེ་ཐང་ཆད་ཡོད་ཀྱི་ད་ཇུས་དུར་ཇུས་ཤིག་ལུ་ད་ཨ། ཊ་ཕིག་གོ་ལ། ཊ་ཕིག་ལམ་ཁ་ཡོད་སོང་། མ་སུ་རི་ལམ་ཁ་ད་རེས་གཟའ་སྤེན་པ་ར་འོང་དེ་འདི་མི་ཀིན། Don't be rude, my God. ཨ་ནི་ང་ཚོ་ག་དུས་སླེབས་ཟེར། རྒྱགས་པ་ཆགས་ཤིག་གོ། ཁ་སང་གུང་སེང་ཡར་འགྲོ་ནས་ཕྱིན། ག་འདྲས་ལྟོས་ནི། སྐྱིད། སྐྱིད་ད། ཁ་སང་ཡར་ཞོ་སྟོན་ལ་ཟིང་ལངས་འདུག་ད་ཡ། ཨ་ར་ཞོ་སྟོན་ང་མི་དེ་ཚོ་པར་རྒྱག་བཏང་གི་འདུག་ད། ང་ལ། སྐུ་ཞབས་ལགས་དང་ངོ་ཤེས་པ་དེ་གའི་པར་རྒྱག་བཏང་གི་འདུག་ད་ཆེ་ཕི་དེ་ཕི་ཨེ་སི་ཡག་ཡོད། ཨ་ཅོ་ཡོད་པ་ལ་ཕི་གི་གཟུགས་པོ་བཀྲུས་ནི་གཟུགས་པོ་བཀྲུས་ད་ད་ཏིས་ཕྲེ་ཤ་ཨབ་བྱོས་ཟེར། ཡ་ནི་ཡ་བ་ཡ། ག་ལ་རུམ་ཡ་ཡ་བ་བ་ཡི་ལ། ནི་ནི་འོར་ཏེ་ཞུ། བྱ་དེ་མང་པོ་འོར་ཏེ་འདི། ཨོ་ད་དེ། ཅོ་ཅོ་ང་གཉིས་མེ་ཏོག་ལྟ་བུའི་འགོ་ཚུགས་ཡིན་པ། ད་དེ་ད་ལྟ་དེ། བོང་རི་དེའི་ནང་ལོགས་ལ་དེ་ལུད་དེ་འདྲ་ཡོད། ཁ་ནག་པོ་ད་དེ་ནག་པོ་མཐོང་གི་ན། ནག་པོ་དེ་ད་ཨ་འདིར། ཨ་ནི་དེ་ལ་ཞོགས་ཀས་ཁྱུག་ཅིག་ཉི་མ་སླེབས་འོང་ར། ཨ་ནི་དེ་ནི་ཕ། ཨ་ནི་གནམ་གཤིས་དེ་ལ་ལྗང་ཁུ་རིགས་ཏག་ཏག་དེ་ཚོ་འོང་བྱས་ན་ཨིན་ཌོར་དུ་རེད་ར། ཨ་ནི་དེ་ལ་བཞག་ན་ཏག་ཏག་འོང་བྱས་ན་དེ་ཚོ་དེ་ལ་བཞག་ཡིན་པ། ཨ་ནི་མེ་ཏོག་ཤ་རེ་དེ་ཚོ། མེ་ཏོག་ཤ་རེ་དེ་ཚོ་ཨ་ནི་ཕ་ཇོ་རུམ་དེ་ལ་བཞག་ཡིན། ད་འོང་དུ་བྱས་ནས་ཅོ་པན་པ་ཨ་ནི་ལྟ་བས་ཡིན། ད་ཨ་ཅག་འོང་ཚོ། ད་ལྟ་སློབ་གྲྭ་གྲོལ་ནས་ཡོང་གི་ཡོད་ལ་ནི་སླེབས་ཚར་མི་འདུག་ར། ཨ་ནི་སྟབས་བཞག་ཡིན་ད་ཡོད་འོང་ཆེ། ཨ་ཅག་འོང་ཚོས་ས་དེ་སྐྱིན་སླེབས་འོང་རོང་ཆེ་ད་དེ་སྟབས་བཞག་ཡིན། ཨ་ནི་གནམ་གཤིས་དེ་སིའུ་ཞིའུ་ཆགས་ས་དེ་མ་སུ་རི་ཡི་གང་དོ། ཨ་ནི་ནི་ཞིག་ཨ་ཡིན་ད་ད་བྱོན་པ་ནི། རྗེས་མ་ནི་ཁྱོད་ཚོ་མེ་ཏོག་ཉོས་ན་ཡོད། ང་མེ་ཏོག་ག་དུས་ཉོས་ན་ཡོད། དེ་སྐྲག་ཤོས་ནི་འོག་ལ་རྩ་བ་ཐོན་རྒྱུ་འདུག་འོ་འདི་ནས་ཉོ་གི་ཡོད། རྩ་བ་ཐོན་རྒྱུ་ཡིན་ན་ཨ་ནི་རྩ་བ་དེ་མང་ང་འཕེལ་ཡོད་ར། འོ་འདི་ཕྱིན་ནི་འོ་འདི་གི་ཡག་ག་ཡོད་རེད་ལ། ཡ་ཡ་ཨ་ནི་སི་སི་གནང་ད་མ་རེད། ཨ་ནི། ཡང་དེ་ད་ས་ད་ག་འདྲ་ཡག་པོ་འདུག་ད། མ་ཁྲམ་ད། ཏིས་ཁོང་ཚོ་ག་ལ་ལ་ན་ང་ཉི་མ་ཏིས་ཤིག་ཁ་བཀྲམ་ལ་མི་འདོད། རྩ་བ་འདི་གའི་ས་ལ་ལམ་སང་འཇུས་ཐུབ་ར་ནི་ཡོད། ས་གཞན་པ་མཉམ་ལ། ད་དེ་ནས་ངས་ཅིག་ཁ་སི་དེ་གའི་ལབ་སྐོར་དེ་ཡ། ངའི་ནང་ལ་མེ་ཏོག་ལྟ་སྟངས་འདི། རིན་མེད་གང་རོ། རིན་མེད་གང་རོ། དེ་ཡུ་ཊུབ་ཆེ་ནལ་ནང་མ་རོ། འདི་མེ་ཏོག་དེ་མིང་ག་ལ་ལ་ན་ཁ་སིས་ལ། དེ་སང་རེད་དོ་ཡ། བཟོ་ལེ། མེ་ཏོག་ཡོ་མིང་ངག་གཅིག་ངག་ལ་གཅིག་མ་ཁྲ་ཤི། མེ་ཏོག་ཡོ་ཡོད་མང་པོ་བཏབ་རྒྱུའི་ནང་ལས་ནས་མེ་ཏོག་མང་ཁྲེ་ཡོད་དེ་ར། མིང་ངག་ལ་གཅིག་དུམ་ཅི་རང་ཅིག་མིང་ངག་དེ་ལྟ་ཡོ། དེ་གྲུབ་ཡོ། ཁར་དེ། བོ་གིན་ཝི་ལ་མི་འདྲ། བོ་གིན་ཝི་ལ་ན། བོ་གིན་ཝི་ལ་ལྟ་མེ་ཏོག་དེ་ལ་ཉི་མ་དགོས་ཉི་མ་ཡོད་ན་ཤར་ཡས་ཅིག་ཡོ། ཉི་མ་མེད་ན་མ་ཤར་ཡས་འགྲོ་མ་ལྟ་ཡ་ཉི་མ་ག་ཚོད་མང་ང་ཡོད་ན་དེ། ཚེར་མ་དེ་གའི་ཚང་མ་མེ་ཏོག་ལ་འགྱུར་འགྲོ། ཁ་འདི་ཚང་མ་ཉོས་རེད་ཁྱོད་སྤུན་ཟླ་ནི། འོ་དེ་ཚང་མ་ཉོས་ཡིན་ད་ལ་ཙེ་ཁྱོད་ལེགས་ཆ་ཚར་ཚང་མ་རྒྱ་ཤི་རྒྱ་ཚེ་ཡིན་ར། ཆ་རོགས་གང་ན། ཆ་རོགས། ཆ་རོགས་དགོས་ཡོད་ན་ཨེ་པོའིན་མེན་བུག་བྱེད་དགོས་ཉོ་ལ། ཨོ། རོགས་པ་ཨ་ནི་རེད་ཟེར་རོགས་པ་ཨོན་ལན་ནས་ཉོ་ལ་བུག་བྱེད་དགོས་རེད་ལེ། ཟླ་བ་གཅིག་ཉོ་ལ། ཨ་མ། འོ་ད་ང་ཚོ་དེ་ཨ་མ་དེ་ཚང་མ་དེ་ས་རིམ་ཆགས་པ་དང་ཅི་དེ་ཕ་ལེ་ཤོ་ནི་ཐོང་ད་དེ། གར་ཆ་ལྟ་མ་རླུང་བུ་སྐྱེ་ཤེ་ན་ཚར། ཡམ་པ་རེད་རེད་དེ། དེ་ལྷོད་ཕྱིན་དེ་དེ། ཨོ་ད་ང་ཚོ་ད་རིང་དགོང་དག་གི་ཁ་ལག་ད་ཁྱོད་ཚོ་ཧ་གོ་གོ་བར་ཉིན་མོ་ནས་ཟོས་འདི་ར་ང་ཚོ་དེ། ཨོ་ཁོ་ར་སྐྲ་ཟོས་དེ། ང་དེ་ཕྱི་ལོགས་ཐ་ལག་ཡོད་དོ་ང་དེ། ཡ་ཅ་བ་ཅི་ཟེར། ཇེ། བ་དེ་བ། ཅིང་མོ། བ་དེ་ཚ་ཚར་ད་བ་དེ་བོའི། དཱལ་དཱལ། མེན་འདི་ར་ཡ་སྤུ་གུ་ག། ཨོ་འདི་རུ་ཅིག་གི། ཅིག་ཀིན་རེད་ཨ་ནི་ཅིག་ལ་ཡོད། རེད་ང་ཚོ་ག་རེ། ཀེན་ཌལ་ལའིཊ་ཌི་ནར། ཀེན་ཌལ་ལའིཊ་ཌི་ནར། བ་དེ་བ། ས་ག་ཏོ་ཡིན་ནས་ད་སྤུ་གུ་ནང་གི་ཁ་ལག་དེ་དཱལ་ཅི་ཀིན་ལ་དེ་ལ་ད་མ་ག་ཡ་ཡོད་མ་ར། འོ་འདི་བྱས་ནས་ནི་སྤུ་གུ་ག་ཡ་ཁ་ལག་རེད་ད་ས་ག་ཏོ་ཡིན་ངེས་དེ་ཚོ་ལ་དེ་ཀྲིང་མོ་དང་དཱལ་ཡོད་རེད། སུས་སུས་གོ་སུས་དེ་དང་འོ། འདི་ནོ་འདི་སྤྲོད་ལག་པ་འདི་འདི་ལག་པ་འདི་སྤྲོད། རྐང་ཐང་ཡི་ལོ་བ་ནི་སེ་ཞེས་ཡོད་རེད། ད་ལྟ་འདི་འབྲུག་སྐད་ཡོད་ཤིང་ཚོ་རྒྱག་དང་། ལྟེམ་ཆེ་བྱེད་དུང་འདི་བྱེད་ནི། ད་ང་ཚོ་ཁ་ལག་ཟ་ནས་ཆུ་ཚོད་8་དེ་ཆགས་ཟིན་འདུག་ཞལ་ལག་ཉོ་གནང་དགོས་གོ་ལ། ཨ་ཀི་ལ་ཅོ་ཅོ་ཨ་ཅག་ཚང་མ་ཞལ་ལག་ཉོ་གནང་དགོས། ཞལ་ལག་ཉོ་གནང་དགོས་ཚང་མ་ལོ། ཚང་མ་བི་ཛི་རེད་དེ་འབྲས་དཱལ་ཅི་ཀིན་ཀྲིང་མོ། སྟེར་དེ་ཚང་མ་ཞལ་ལག་པའི་ཞིམ་པོ་ཞིམ་པོ་ཏོ་ས་གོ་ལ། ཨ་ཀི་ལ་ཆོས་ཨ་ད་ལ་ཡི་ཅེ་ཆོས་མི་པ་ཡི་མོ་ཞལ་ལག་ཆོས་མི་བ། མོ་ལེ་རེད། མོ་ལེ་རེད། ཡོས་མོ་ལོ་དེ་རུ་དུན། ད་ག་རེ་ཉོས་ན་ཉོ་རོགས་བྱེད་ཡ། ནང་ལོ་འགྲོ་རེད། སུ་ཉི་མ་གཅིག་རྗེས་ལ་ཐུག་གི་རེད་ར། ཡ། གཅིག་འདི་རེད། གཅིག་འདི་རེད། 0.5 क्या? འདི་ལེན་པ་ཡོང་ས་རེད་ཅེ། ཨ་ལ་ཚོང་ཁང་མང་པོ་ནང་སྐོར་ར་རྒྱག་ཡོད་འདི་ར། འདི་ཡོད་རྒྱུ་ཅི་ར་མ་ག་རེ། པ་ལ་ཛོ་དང་མཉམ་དུ་ཡོད་རྒྱུ་ཡོད། པ་ལ་ཛོ་མཉམ་དུ་ཡོད་རྒྱུ་བྱེད་ན་ཡོད་གོང་ཁེ་དོ། འདི་གསུམ་ལོན་འདུག་ད། ཨ་ནི་ཀོ་མེན་ནང་བྲིས་རོགས་བྱེད། གང་གི་ལེན་པ་ཡོང་ས་རེད་ཅེ། དང་པོ་འདི་འདི་རེད། ད་གཉིས་པ་སྟོན་གོ། འོ་དེ། དེ་ལ་འབའ་གི་འདུག་ར། ཡིན་ན་ཡང་དེ་ཟུར་ལ་ཀ་ཅེ་མི་འདུག་མེད་པ་ད་འདྲ་རེད། དེ་གཅིག་པུ་གྱོན་ནས་འགྲིག་ཤག་དེ་མཉམ་དུ་གྱོན་ནས་འགྲིག་སྙིང་རྗེ་མོ་འདུག་ལྗོན་པ། སྙིང་རྗེ་མོ་འདུག་རི་བིའུ་སྤྲད་ངེས། རི་བིའུ་སྤྲད་ངེས། སྙིང་རྗེ་མོ་འདུག་ར། དེ་ག་ལ་འདུག་གང་རེད། འདི་འགྲོ་ཤག་15་ཨག་སི་ལ་གཞས་བཏང་འགྲོ་ཡ། འོ་ནི་འགྲོ་15་ཨག་སི་ལ་གཞས་བཏང་ཅིག་ག་ལ་ཡ། འདི་པི་ཤུབ་རེད་ཤག་འདི་ཁ་ཆེན་པོ་འདི་མར་འདུག་ར། ཨ་ཅིག་ག་ལ་ཊྲན་སི་པེ་རེན་ཊི་རེད་ཤག་ཁ་ལ་ལས་སོ། ཁ་ལ་ལྔའི་སྐོར་ལ་ཁ་ལྔ་ར་ཀླད་སྐོར་ཡོད་གོ། མི་ཡོན་འདྲེ་མང་པོ་དང་མི་དེ་འདྲེ་མང་པོ་དང་། མི་ཡོན་མང་པོ་དང་ལན་ཞིག་གི་དུས་ཚོད་ར། ཤེས། ད་ང་ཚོ་ཁ་ལག་ཟ་ས་རེད། ཁ་ལག་ཟ་ལ་ད་ཉོ་བའི་འདྲི་ལན་ཁོ་ར་ཡོད་འགྲོ་གི་འདུག་ར། ཨོ་ད་གོ་ཡི་མེད་ག་ཤི། ཁ་ལག་ལྔ་བྱས་འདི་ཁོ་ར་ལ་ཡོད་སྐོར་གི་འདུག་སྒུག་སྒུག་བྱས་ནས་ཐང་ཆད་ཤོག་འོན་ཏེ་རེད་ཤི། ད་ང་ཚོ་འདི་ནས་མར་ཕྱིན་ག་པར་འགྲོ་མིན་ལྟ་ཡི། ང་ཚོ་གེང་གེང་།